ལ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཀི་འགྲོ་དེ་རེད་གནམ་ཐང་ལ། ཨ་ཆུ། Bye. Bye. ཨ་ཆུ། གྲང་པོ་འདུག Barcelona bye bye ལབ་ཡ། སྐྱིད་བྱུང་ཟེར། ཨ་མ་སྐྱིད་པོ་དཔེ་བྱུང་། ཉི་མ་ཉུང་ཉུང་ཅིག་ལ་དཔེ་སྐྱིད་པོ་དཔེ་བྱུང་། ཁྱེད་ཚོ་ས་ཆ་ཚང་མ་ཁེ་མེ་ར་བཟུང་བྱས། གའིཌ་འདི་མིང་གི་རེད། ཐུགས་རྗེ་གནང་མིང་གི་ལགས། Welcome. ཨ་ཆུ་ཡོད་གྲང་པོ་འདུག་ཡང་ཨ་མ་ང་ཚོ་ཅ་ལག་ཡོད་མ་རེད་ཡ། ཨང་ཕྱིན་ནས་བྷས་འགྲོ་ཤག་ཡང་པ། པབ་ལིག་ཊ་རན་སི་པོར་ཊི་འགྲོ་ཤག་ཡང་པ། ད་ལྟ་དྲུག་ཕྱེད་ཀ་རེད། ནོར་མལ་དྲུག་དང་50་ནས་ཐོན་ནས་འགྲིག་གོ། 40 50་ནང་ནས། ནི། སྔོན་ལ་འགྲོ་ལམ་པ་ཕ་སྔོན་སླེབས་ན་སྔོན་སླེབས་ར། ཡང་བྷས་ནི་ཏག་ཏག་འདི་ཡོད་ན་ཧ་གོ་ཡ་མ་ར། ད་ང་ཚོ་བྷས་སི་ཊོབ་ཏག་འགྲོ་ར། པབ་ལིག་ཊ་རན་སི་པོར་ཊི་ཏག་བྷས་ཏག་ཏག་སླེབས་ན་ཏག་ཏག་ལ་རྗེས་ཟིན་གི་ར། བྷས་མ་སླེབས་ན་ནི་ཕ་ནས་ཊེག་སི་ང་ཤ་རེད། གཞན་པ་པབ་ལིག་ཊ་རན་སི་པོར་ཊི་ཡོད་ཡོད་གི་ད། ཡང་སུཊ་ཀེས་མང་པོ་ཡོད་ན་ཡང་སྐད་ཆ་ལོགས་ཀ་ར། སུཊ་ཀེས་འགྲོ་མི་འདུག་དེ། པ་ལ་ནི། དེ་ན་ཀོ་མ། ད་དེ་ལས་སོ་ང་ཚོ་ད་ཞིབ་ཞིབ་འགྲོ་སི་མ་རེད། རྗེས་ཟིན་སོ་ལས་བྷས་མཐོང་རོགས་ཡིན་ད་དེ་སོ་ང་ཡང་། ང་ཚོ་ཡང་རྐུབ་བཀྱག་ལ་ཟུར་ལ་བསྡད་དེ་ཡང་མ་མཐོང་ནས་ཧོ་ཡང་ང་ཡར་ལྟ་ཡིན། T1T2T། ལས་སོ་ད། བདུན་དང་50་60་རེ་ཏག་ཏག་རེད་གེས། ད་ཊའི་མིང་ཏག་ལས་ཡིན། བའི། ཨ་ད། Gracias. ཁ་སང་ང་འདི་ས་རི་ག་ཐོབ་རྒྱུ་དེ་བེད། དེ་ན་ཡོད་རེད་དངོས་གནས་ཁོ་རང་། འགྲོ་སོང་ལ། འགྲོ་སོང་ང་ཆུ་གུ་ལ། ད་མོ་ཟ་ན་ཅེག་ཨིན་བྱེད་དགོས་དེ་ཡོད། པོ་རོབ་ལེམ་ད་བྲིས་མ་སོང་གི་འདུག་ཡིན་ནའི་མེ་སེ་ཇི་སླེབས་ན་ནི་ང་ཤི་ནས་འགྲོ་ཡང་པ། མིག་ཚང་མ་གཉིད་ཚོ་རེད། གཞན་པ་ང་ད་རིང་ཡོད་ཁ་ལ་སོགས་སེ་ཕ་ལའིཊ་ལ་དེ་ངའི་གྲུ་གཟིངས་ཁྲུ་རུ་དེ་ཇི་ཀེབ་ཊེན་གྱི་ག་ལ་ལ་ན། ད་རིང་ཁོ་ཚོ་གྲུ་གཟིངས་ཡོད་ཆེན་པོ་ཅིག་ཡོད་ས་ངས་དེ་པར་བཏང་བ་གྲུ་གཟིངས་འདི་ནང་འགྲོ་ཡ་རེད་ལ་སུ་ཡང་ནི་ཁྱོད་དུས་ཚོད་ཡོད་ན་ཤོག་ལ་ས་ཨིན་ཊ་རེ་སི་ཡོད་ན་ནི་ཆུ་ཚོད་12་རེད་བ་ལ་རེད་ཤག་ང་སྤྲོ་གོ་ཡོད་མེད་ཧ་གོ་མ་སུ་ཡ། གཞན་པ་ད་ང་ཚོ་ངའི་ནང་གི་ཨེ་རི་ཡ་འགྲམ་ལ་གྲུ་གཟིངས་བཞག་ས་མང་པོ་ཞིག་འདུག་པོག་དེ། འོང་དེ་ལ་རེད་ཤག་ཌི་པ་ཅར་འོང་དེ་ནས་རེད་ཤག་ཨ་ནི་ཨིན་ཊརན་ཤིབ་བུ་མོ་གཞན་པ་དེ་འགྲོ་ཡ་ཡིན་ལ་ས་ང་མཉམ་དུ་འགྲོ་གོ་ད་ལ་ཡིན་ད་ང་། ཨ་མ་དང་པོ་ཉིད་ལ་གྲོད་ཁོག་ལྟོགས་བསྡད་ཤག་གཉིད་ཚོད་རྒྱག་བསྡད་ཤག་ཨ་ནི་ཕ་ལས་ག་དུས་ལིང་མི་ཧ་མི་ཧ་ལ་ང་པ་སེམས་གོ་ར། ད་ལྟ་བ་ལ་ཚོང་ཁང་ཞིག་ན་ཁ་ལག་ཟ་ཡ་ཤི་ད་མང་ཚོ་བ་ཁ་ལག་ཟ་ཤི་ན་ཏག་ཏག་ཡིན་ད་ཟ་འོ་སམ་སི་ད། ཡང་ཨ་ནི་སེམས་ཁྲལ་རེད་ལས་ཆ་ག་ཞིག་ན་ལ་ཡ་ཅང་གཉེར་འཛུལ་ན་ད་ག་ཡོད་མ་ར། ཨ་ཡོ་ཡ་ད་ཧན་དེ་རེད། ཟ་ཁང་ཡ་དེ་ལ་གཉིས་དང་གཉིས་ཀྱང་ན་ཡ་ཤ་ཡོད་རྒྱུ་རོ་རེད་ཤ་བ་གེ་ཏྲོ། ཤ་མེད་རོ་བྱེད་དུ་བྱེད་དུ་དང་ནི་ཟུར་ལ་ཝེཇ་ཅི་ཀེན་འགྲོ་ཁྲིད་བཞག་ཡང་ཅི་ཀེན་འགྲོ་འགྲོ་ཡོད་ར་སམ། ཡང་མིན་ན་ང་སྔོན་མ་ངའི་ནང་འགྲམ་ལ་བྷྲེག་ཕ་སི་ཟ་ས་ཞིག་ཡོད་ལ་ས། འོན་ཏེ་ཅིག་ཟ་གོ་ཡོད་ན་ང་སྔོན་མ་ཟ་ངེས་འོན་ཏེ་ཊ་རའི་བྱེད་ངེས་ད་ཡོད་ཁྲོ་ཞུ། ནས་ཡང་ནང་ལ་བཟོས་ནས་འདྲ་བོ་འདྲ་བོ་ད་རེད་ད་དེ་ས་ལཌ་ད་བྷྲེཌ་ཡོད་རེད་ཡ། འོན་ཏེ་ཟ་གོ་ཡོད་ན་འདྲ་རེ་ཉག་འགྲོ་ན་འོ་ཚེ་མ་ཟ། ད་བྷས་ལཱ་སི་ཊོབ་དག་འགྲོ་རེད་ང་དེ་ཕར་སི་ཊོབ་ནས་ལཱ་སི་ཊོབ་དག་འགྲོ་རེད། དེ་སུ་ཉན་འགྲོ་ཡིན་ལོས་ལོས་ར། Oh my god ལས་སུ་ཡང་ནམ་ས་ལོ་རེད། གཉིད་ཡིན་འགྲོ་ར་གཉིད་ཡོད་རྒྱུ་ཤོར། ནང་འགྲོ་ད་ངས་ཁ་ལག་འགྲོ་ཧང་མ་སི་ཡོང་། ཡུ་རོབ་འགྲོ་རྒྱ་ཤི་མི་འདུག་ཁོ་ཚོ་ཕར་ལས། ཀེ་ཧྥེ་འགྲོ་གཏོང་འགྲོ་ཕྱིན་བསྡད་དེ་ཤག་སོ་ཡ་རུམ་ལ་ལོས་ད་ངས། Oh my god ཡ་སྒུག་ད་སྐར་མ་6་རོ་རེད་ད་ད། བྷྲེག་ཕ་སི་ཟ་འོ་ཡིན་ན་མིན་ན་རོ་བསམ་དེ་ཤག་ཕ་ནི། གྲོགས་གཏོང་ཡིན་རོ་ཆིས་ཡ། ཏ་སི་བྱས་ཝེཇ་ཨོབ་ཤན་དེ་ཡིན་གྱི་ད་བྷྲེཌ་རང་རེད་ད་ལོ་ས་ལཌ་ད་བྷྲེཌ། ཡིན་ནའི་ཅིག་ཡ་མཐོང་བ་དང་སྔོན་མ་ནི་ཟ་ངེས་བྲོ་ཡ་ཅིག་ཡ། འོ་འདི་པུ་ར་བྱས་ར། ཨ་ཡོ་ཡ་ད་རེད། ཡ་མ་ཚོ་ད་ལྟ་ལ་མ་ཏག་འགྲོ་ཡིན་ད། དགུ་དེ་ཆ་ག་ལ་མ་ད་གོ་བི་ཡིན་ནི་དགུ་དེ་ཆུ་དེ་ཤི། ད་དགུ་དེ་ཉབ་ཤི་ཡ། རང་འགྲོ་ཤ་ཡིན། ཨ་ནི་ད་ལྟ་11་དང་50་རེད་ཤག་ང་12་དང་ཕྱེད་ཀ་ཕར་འཛོམས་དགོས་རེད་ཡ། ཨ་ནི་མགྱོགས་མགྱོགས་བྷྲེག་ཕ་སི་ཅིག་བཟོས་ཡིན་པ་ད་ཟ་ག་མ་ཟ་ག་ཟ་ག་མ་ཟ་ག་ཟ་མི་ལ་ས་ལ་དེ་བྷྲེཌ་ཊོ་སི་བཟོས་ཡིན། ད་འདི་སྒུག་བསྡད་རུང་མི་འདུག་ཡ། ཨ་ནི་ཡག་པོ་ཆགས་མི་འདུག་ག་འདི་ནི་ངས་གང་བཞག་འདི་ཡག་པོ་ཆགས་འདུག་ད་འདི་སའིཌ་ཡག་པོ་ཆགས་མི་འདུག་ནས་ང་ཨེ་འདྲ་དགའ་ཡ། ཨ་ནི་ཨོམ་ལེཊ་འདྲ་ཞིག་མ་འདྲ་ཞིག་བཟོས་ཡིན། ཨ་ནི་འདི་བྱས་འདི་མི་སེར་ཉམས་སེ་ཡིན། ཨ་ནི་ཆུ་ཚོད་འདི་བླུགས་ཡ་ད་ཆག་པའི་ཅ་ཅིག་བཏུང་བ་ར། Oh my god. ངའི་ཨ་ཅེ་ཡ་གི་ལཱ་སི་འདི་ཆུ་ཆུ་ཡོད་རེད་ད་ཁྱོད་ཚང་མ་ཡ། ཨ་མོ་ཚོས་མཐོང་ན། ངའི་ཨ་ཅེ་ཡ་འདི་གི་ལཱ་སི་ཞིག་ད་ཡོད་ཆུང་ཆུང་ཡོད་རེད་ཧོ་ཡ་དེ་ད་ད། ཁ་སང་ང་ཡ་རམ་ལ་ཨེ་རི་ཡ་ལ་སྒོར་མོ་50་ཡ་དེ་ལས་ཏེས་ཅིག་ཆེ་སྙིང་རྗེ་མོ་འདུག་ད་ད་གོང་ཁྱད་ཆེ་ཡོད་ན་ད་ག་མི་འདུག་ང་ད་ཡ་གི་ལཱ་སི་མང་པོ་བཏུང་གི་མེད། འདི་གི་ལཱ་སི་གཅིག་ཏག་ཏག་རེད་ཤག་མཚམས་ལ་བཏུང་ཡས་འཕྲོ་ན་ནི་ཆུ་ཚོད་དེ་རང་ཡོད་ར། ཏག་ཏག་རེད། མཚམས་ལ་གཉིས་སུ་བཏུང་ཡས་འཕྲོ་དང་། Perfecto. ངས་ད་ནང་ལོགས་སེ་བའི་ད་ཚང་མ་ཁྱོད་ཤི། ལའིཊ་འདི་གང་ཡིན་ཟེར་བ་དེ་ག་ར་དེམ་ཆུ་ར་ཞིམ་པ་འདུག་ཨ། དེ་རྫོགས་རོ་ཐོག་ཡང་། འདི་ནེག་སི་ཊི་ཊའིམ་དེ་ཟ་མེད། ཨེ་འདྲ་མགྱོགས་པོ་འདུག་ཐོག་ཡང་། དོན་དག་གཅིག་གཅིག་ཡག་པོ་གོ་གི་མི་འདུག་དོ་ཨ་ལ་ད། སོ་ཡ། ངེད་ཀྱི་ཟངས་ཆུ་ལོག་ཅིག་འདུག་ལ་སང་། ཨེ་ནས་རོ་རང་ཅིག་དྲན་དྲིར། ཡ། སྒོ་ང་ནི་ཟ་ན་ཞིམ་པོ་དེ་གཏོང་། ང་སྒོ་ང་ཕན་འགྲོ་ནི་མ་ཡིན། སྒོ་ང་ང་གོ་མེད། ཨ་ནི་ད་འདི་ནང་ནས་ཐོན་ཡོད། ཁ་ལག་རེད། ཆུ་ཚོད་12་དང་སྐར་མ་9་རེ་ཞིག་ཐོན་ང་མ་ཐོན་ང་ཐོན་ང་མ་ཐོན་ང་ཡོད་བསམ། ཀོཊ་གྱོན་རྩིས་མེད་ད་ང་ཤོར་པེན་གྱོན་དགོས་བསམ། གོས་ཐུང་ནག་པོ་གྱོན་ད། ཁ་ལག་རེད། ཤོར་པེན་གྱོན་དགོས་བསམ་ད་ཡ། ཨ་ནི་གྲུ་གཟིངས་ནང་གྲང་མོ་ཡིན་ན་ལོག་ཡོང་ལ་བསམ། གོས་ཐུང་གྱོན་བཞག་ཡིན། ཨ་ནི་ཀོཊ་གྱོན་ཕྱིན་པ་པེ་ད་པེ་རེ་ཚ་བ་ཡོད། ཡ་ཞྭ་མོ་གྱོན་ཞིང་། འགྱོད་པ་མ་སྐྱེས་ན་འགྲིག་སར་ཟེར་ཡ་ཕ་ཕི་ཙམ་ཕ། ང་འགྱོད་པ་མ་སྐྱེས་ན་འགྲིག་ས་རེད། གནམ་གཤིས་འོད་ཚ་སོ་ཤོར་པེན་གྱོན་ཞིང་ཏག་ཏག་ཤོར་པེན་དེ་ཅག་པར། Oh my god. ཅག་པར་ཇུ་ཏ་ང་གྱོན་མ་ད་ཧ་ལས་མེད་ཇུ་ཏ་རོ་གྱོན་ལེ་ཤི། ཞི་མ་རྐང་པ་ཆུ་ལོ་ཏེས་བང་ཡ་ར་གལ་སྲིད་ང་དང་པོ་སུམ་སུར་གྱོན་ང་བསམ་ས་ཆུ་ནང་ཆུ་མེད་ཅེ་དུས་ཚོད་རོ་ར་ན་ཆུ་རྒྱལ་ཡ། ཡང་ར་དོ་ཁོ་ཡོད་ནང་བསམ་གྲུ་གཟིངས་ཏེས་ཆེན་པོ་དོ། ཨ་ནི་ཡ་གི་མི་ཁྱོད་མེད། ཨ་ནི་མག་ཤེ་རོ་ཆུ་འདི་ཚོ་ཤ་ཀྱུ་ཚ་བོ་རོ་རེ་ཤ། ལེས་ཏེ། འདི་འདི་ཨེ་ཁུ་རེམ་འགྲོ་བཞིན་ས་རེད་ནི་མོ་ལེན་བྱས་འདུག་འདི་ནང་ལོ་ལ། དེ་དང་། མོ་ངེད་གཉིས་ལ་འགྲོ་ད། མོ་ཡ་རྗེས་ལུས་ཐེབས་བྱུང་ང་མོ་ལ་སྒུག་གོ་ཁེས་པོ། ད་ཁོ་ཚོ་ཕར་འདུག་ཀླ་ཡན་ཚང་མ་སླེབས་ཚར་ད། ཨ་ཡོ་ཡ། ད་ང་ཚོ་འདི་རེད། Southern Cross. Oh my god. ཨོ་ལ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 ། ཨོ་ཀེ་ཤི་ན་ཚོ་ཨམ་པེ། ཨོ། ལགས་སོ་ད་གྲུ་གཟིངས་འདི་རེད། ད་དེ་གྲུ་གཟིངས་དེ་རེད། ཨ་ནི་ཀླ་ཡན་ཚང་མ་རྒྱ་མི་གུ་རུབ་རེད་ཤག་ཡ། ཨ་ནི་ཚ་བ་ཡོད་ད་ཁ་སྐོམ་ཉེ་རུ་ཆེ་ཆེ། ཊའིམ་སླེབས་ཚར་ལ་མི་གཉིས་མ་མཐོང་ཡ་མི་འདུག་ཡ། ཨ་ཡོ་ཡ་རྒྱ་མི་འགྲོ་རེད་ཤག་ད། སོ་སོ་སྐྱིད་པོ་བཏང་རེད་ལེ་མ་ར། དེ། ཨ་ནི་འོད་འཇོག་འདུག་ཡ། ང་ཚོ་12་ཕྱེད་ཀ་འཇོག་རེད། 12་དང་55་རེད། ང་མ་ལེན་ཏག་ཏག་ཡིན་ད་ང་མོ་རེད་ཡ། ཀྲོག་ཀྲོག་ཀྲོག་ཡོད་ས་ལ་སྟ་ད་ལྟ་བར་མི་ལེན་མ་སྟ། གང་ཞིག་མི་གུ་རུབ་མང་པོ་ལོ་བྱོན་ན་ནི་གང་ཞིག་ཡ། ཨ་ནི་བུ་དེ་ག་རེ་སྦྱིན་བདག་དེ་ཕར་འགྲོ་སོང་ང་ཚོ་མཉམ་དུ་ཀླ་ཡན་ནས་ནི་ལི་ཡོད་ས་རེད། ད་ག་རང་ལྷག་ང་གཉིས་གཙོ་བོར་རྒྱ་དེ་ཤང་ཤུ་གེ་ལང་ང་མ་ལང་ང་ལ་ནི་ངེས་ས་ན་སོ་སོ་ཡོད་འཛིང་ཡིན་ད་ང་ད་ལེ་པ་ལ་ཡོད་ཞོ། འགྲོ་ཡིན་འགྲོ་མིན་འགྲོ་ཡིན་འགྲོ་མིན་ལ་ནི་ཡོད་འཛིང་ཡིན་ད། ད་འགྲོ་ན་ནང་འགྲོ་ན་ཡག་པོ་མིན་ད་དེ་ལས་ཚ་ར་ད་ང་ནང་འགྲོ་ཉོས་འཕྲོ་དེ་ཤི། ཉོ་ལ་ཉང་དེ་དེ་ཉོས་འཕྲོ་དེ་ཤི་མིག་ཚང་མ་གཉེར་ད་ང་། ངས་ཁ་ལ་སྐྱོ་མ་ལེན་ན་ཏག་ཏག་ཡིན་ད་ཡོད་ཁྲིག་སིང་འགྲོ་མར་འདུག་ད་ང་ཚོ་ཡོད། ཊིག་ཊོག་འགྲོ་ད་བི་ཌིའོ་རུ་བཟོ་དགོས་ར། ཨ་ནི། ཁོང་ཕྱིན་ནས་ད་ག་གྲུ་གཟིངས་སྟོན་རེ་ཞོག་ཁོང་ཚོ་ཀླ་ཡན་འདི་རྗེས་ལ་རི་ཛརབ་འགྲོ་བྱེད་ད་རྒྱ་མི་གི་ཀམ་པ་ནི་ཀླ་ཡན་འགྲོ་རེ་ཞིག་དེ་ན་མི་65་འགྲོ་རེད་ད། ཐོག་མ་དེ་ཁོང་ཚོ་ཆེད་དུ་ཡ་ཊིག་ཊོག་བཟོས་དེ་ཡོད་ད། ཡ་ང་ར་བི་ཌིའོ་ཆུང་ཡིན་ཞིག་གི་མོ་དེ་ཡ་ཡིན་གཅིག་མིན་གཅིག་ཕིལ་ཊར་འདི་ད་ཐོ་ཆེན་ཡིན་ལ། མོ་ང་ལ་ཡང་ཀོ་ན་ཅོག་ཐུབ་ད་ཡང་རང་གི་ཛ་ག་བྲོས་ང་ཛ་ཚེ་ཡིན་ད། མི་གཅིག་གི་བི་ཌིའོ་གསུམ་གསུམ་གར་སོ་བར་ད་དེ་ཐིམ་ག་ལ། མོ་ནི་ཀིབ་ཏ་ཆུ་ཞང་དེ་ཉོབ་སོང་ཨ་ནི་གཉིས་ཚོ་ཡ་དེ་ཡོད་ད། ཨ་ནི་ཏང་ཚ་ས་དེ་མོལ་འདུག་ར་ས། མོལ་འགྲོ་ཤ་ཨམ་པ། ཨ་ནར་ཉ་ལྟ་ས་ད་མོ་ཉ་ལྟ་ཡིན་ལ་ད་ང་ལས་མ་ན་འགྲོ་ས་ཡིན་ལ་པ། ང་ད་ཉ་ལྟ་ད་གོ་ཅེ་མི་ཉི་མ་མང་པོ་འགྲོ་ས་ར་ས་ཧའོ་ས་ལ། ཞུ་དམིགས་བསལ་རོ་ནི་མི་འདུག་མོལ་དེ་འདུག་ཨ་དེ། ང་འདི་ཇུས་འདི་གཏོང་ཡིན་པ་འཁྱག་པ་ཡོད་རྒྱུ་འདུག་འདི། གཏོང་ཡིན་ལས་ཞིམ་པོ་ཞིམ་པོ། ཞིམ་པོ་འདུག་ད་ང་ཡང་ནང་ལས་ཆུ་ཚོད་ཁ་ལ་ང་ཉལ་བསྡད་དེ་ཡིན་པ་ཆུ་ཚོད་8:32་རེད་ཤག་ང་ཌྲ་མ་ཞིག་ལྟ་བ་སོང་ས་8:32། ཨ་ཙང་ཅིག་སྐྱོ། སི་པའི་སི་ར་མེན་ཁ་སང་ཅིག་ཟ་འོ་ཟ་འོ་ཟ་ཆེ་ར་མ་སྟ། ཨ་མ་ཅིག་ཟང་ཟ་དེ་ར། ཁ་སང་ཡི་ཅང་ངུ་འགྲོ་ཞིག་ཡོད་སང་འོ་དེ་ཁྲོ་ལྟ་འོ་སམ་so so really excited ཁྲོ་འོ་ཡོད་འདི་གཏོང་མི་འདུག་ཁ་ལ་ན་ང་ཆུ་ལོ་འགྲོ་སྤྲོད་ཡོད་མ་ལ་ང་ཁེ་ཀུ་ཤི་མ་ཕྱིན་ན་ང་ཁྲོ་གཏོང་མི་འདུག་ཡ། ཁ་ཚ་ཏོག་འོ་དྲི་མ་ཁ་ཡི་ཐོག་ཡོད་འདི་ཁ་ར་ན་ང་ཞིམ་པོ་རོ་ཞིག་འདུག་ཁ་སོང་མི་འདུག་གས། ཨ་ཡིན་གི་འདི་མིག་སྟངས་ཅང་། སེ་བའི་རི་མོ་ད་དྲི་ག་ཅི་ད། ང་ཚོ་ད་ཡང་ཁ་ཚ་བོ་ཅིག་ཟ་ཡིན་འཕྲོ་དེ་ཤ། མི་མང་སི་པའི་སི་ར་མེན་གཞན་པ་སྦྱོང་བསྡད་ཅི། སེ་བའི་ཏིས་ཅིག་དེ་བླུགས་ཡིན་ན། Not sure. ཁ་ན་ན་ཕ་ཆོས་དེ་བའི་ཁ་ཚ་བོ་ཡོད་རང་ཧ་གོ་ཡོད། དེ་ཀ་ལར་ཡང་འདྲ་རེད་ཤག་ནག་པོ་རེད་ཤག་སེ་བའི་དེ་ཞིག་ཁ་གོ་ཚོ་མི་འདུག་ང་ཡོད་ཁ་ཚོ་ཞིག་ས་ཡོད་འགྲོ་དེ་ཞིག I guess ང་ད་འདི་ཡི་རྗེས་སེ་བའི་དེ་ལོ་ཡང་བར་ན། ང་འདི་ར་མེན་ཁྲོ་འགྲོ་རང་ཞིག་ཨ་མ་མ་མ། ཡོང་མ་རེད། ཟ་ཡིན་ཟ་ཡིན། བདག་ཤི་ཤི་ན་ཁ་རྒྱག་འོས་ད་དེ་སེ་བའི་དེ་ཡང་། Normally ང་འདི་ཚང་མ་ལུ་ཨ་ནི་ནག་པོ་བརྗོད་ནག་པོ་དང་གཉིས་ཀྱི་ནམ་གྱི་ནང་གཉིས་ཟ་ཡོད་ཧམ་པ་ཡོད་ད་ར་མེན་གཉིས་ཟོས་ནག་པོ་ཞིག་དང་འདི་དམར་པོ་འདི་མཉམ་དུ་ཟ་འདི་གཉིས་མིག་སི་བཏང་རྒྱུ་ཡ་ཚང་མ། ཨ་ནི་ཁ་ཚ་བོ་ཆེ། ལྟད་མོ་ལྟ་ར་བྲོ་ཆེན་པོ་ད། ཨོ་ཁེ། ད་སང་ཉིན་ཕ་ཡི་ས་བ་རང་ཞིག་སྟེ། དེ་གང་ལྷག་དྲག་ཤོས་དེ་ཏག་ཏག་དྲག་ཤོས་ཡོང་ན་ཏག་ཏག་དེ་ཐུང་དེ་ག་གམ་འདུག་ཤི། Let's pray ལ་ཇོ། ཀི་དེ་ཁ་ཚོ་ཡོད་ཤོ། ཡང་ན། ཁ་ཚོ་ཡོད་ཤོ་ཚིན་དེ་དེ་ཏང་གཞན་པ་ཚོན་ཐོག་ཏུ་ཡིན། Better. མིག་སི་ཡག་པོ་ཆགས་ན་རེད་ཟེར། Yeah. Perfect. སང་ཉིན་ཕར་འགྲོ་སོང་ང་ཞོགས་ཀས་ཡང་གྲུ་གཟིངས་འགྲམ་ལ། སང་ཉིན་དུས་ཆེན་འགྲོ་ཞིག་དང་། བར་སེ་ལོ་ན་གཅིག་པོ་དུས་ཆེན་མང་རུ་དང་ཡུ་རོབ་མང་ཆེ་ལོ་ཡིན་ས་རེད་དེ་ཁྲི་སི་ཊན་ལ་ཅིག་ཨི་སི་ཊར་རྗེས་འགྲོ་ལ་གུང་སེང་རོ་ཡ། ཨེ་འགྲོ། སང་ཉིན་གུང་སེང་རེད་ཤག་སུ་ལ་ཨ་ཡོད་མ་རེད་ལ་ས། So I was like, okay, ལ་ཡ། སང་ཉིན་ཁ་ཆོ་རང་སང་ཉིན་ང་། Normally སང་ཉིན་ང་གཅིག་ཡང་ཕྱི་ལོགས་ཁ་ལག་ཟ་ཡ་བོད་པ་ཟ་ཁང་འགྲོ་ཡ་ཡིན། ང་བོད་པ་ཞིག་དེ་ཀ་ས་དེ་ཊི་བེཊ་ལ་དེ་འགྲོ་ཡ་ཡིན། And then ཧའོ་མ་སུ་ཡ་ཅིག་ཆེན་ལ་ཡ་ནང་དུ་བསྡད་མེད། Even though ང་ཁ་སང་ནས་ཅིག་བྱེད་བྱེད་པ་དེ་དེ་ནས still like ནང་ལ་བསྡད་བསྡད་ཡོད། བི་ཌིའོ་རོ་དམིགས་བསལ་རོ་བཟོས་མེད་རྒྱུ་རོ་བྱས་ནི། བསྡད་དེ་ན་ད་ཚང་རོ་ཆིག་དང་། ཕྱི་རོ་རོ་འགྲོ་ན། འདི་མཉམ་དུ་ཆིབ་ཆིག་གུ་གུ། ཨོ་ཡ། ཇུས་ཡོད་དེ་ལ་ཡ་ཀོ་ཀ་གཉིས་བྱས་མ་རིན་ཏྲ་དང་ཚང་མ་ཡོད་ད། ཡིན་ནའི་ཧོ་མ། ཕྱི་ལོགས་ལ་ཡོད་དུས་ཀོ་ཀ་ཡོད་བཏུང་ངེས་དྲུག་བཏང་ལ་ཡིན་སོང་གི་ཀོ་ཀ་ཡིན་བཏུང་གི་ནང་ལ་ནི་བོ་ཊལ་ཡོད་སོང་གི་དེ། ནང་ལ་ར་ཀོ་ཀ་བཏུང་ངེས་དྲུག་མི་འདུག Maybe ice ཡོད་མ་རང་འདི་ན། Maybe ང་སང་ཉིན་ཡང་ཁྱེད་ཚོར་མུག་བང་བཟོ་ཡ་ལ་ཅོ། Not སང་ཉིན། But ང་ནང་ལ་གལ་སྲིད་ཨེ་འགྲོ་བསྡད་པ་ཡིན་ན། བི་ལོག་དམིགས་བསལ་འགྲོ་མེད་ན་ཁྱེད་ཚོ་མུག་བང་བཏང་ངེས་དྲུག་དེ། མུག་བང་བཏང་ངེས་འགྲོ་ན་ལ་ང་ཅལ་གྲོ་སི་ཤོབ་མུག་བང་བྲོ་བ་ཆེན་པོ་ཅིག་བྱེད་དགོས་ལ་ཡ་ཅོ། མུག་བང་བྲོ་བ་ཆེན་པོ་ལ་ན་ཟ་ཡར་ད་ལོ། ནི་ད་ང་ཌ་ར་མ་ལྟ་གི་ཡིན། ནི་ད་རིང་ང་ཅིག་བརྙན་ཐུང་ད་ག་རང་འགྲོ་ཡིན་ས་རེད། ནི་ཨིན་ཊེ་རེས་ཊིང་མེད་ན་སོ་རི་ལབ་ཞོ། ནི་སི་ཊིལ་ཌེ་ལི་ཀེཆ་ཨཔ་བྱེད་པ་ལ་ཐེང་ཀིའུ། ང་ཡིན་དུ་ཉི་མ་སི་པེན་ཌ་བྱེད་པ་ལ་ཁྱེད་ཚོ། ནི་སང་ཉིན་བརྙན་ཐུང་ཐུག་གོ་ཡ། Bye bye, take care, love you, take care.